VOA ཨ་རིའི་རླུང་འཕྲིན་ཁང་གི་ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་འདས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་གཉིས་པ་འདིའི་ནང་། མདོ་སྟོད་དཀར་མཛེས་ནང་རྒྱ་ནག་གཞུང་གིས་བོད་མིའི་རང་དབང་གི་འབོད་སྒྲ་དྲག་གནོན་བྱས་པར་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་དང་། མལ་གྲོ་གུང་དཀར་གྱི་ས་གནས་རྒྱ་མའི་ནང་རྒྱ་ནག་གི་གཏེར་ཁ་སྔོག་འདོན་ལས་ས་གནས་བོད་མིར་འཕྲད་པའི་དཀའ་ངལ་དག་གཏེར་ཁ་སྔོག་འདོན་བྱེད་མཁན་བཟོ་ཚོང་ཁང་ལ་ཁེ་ན་ཌའི་བོད་རང་བཙན་སློབ་ཕྲུག་ཚོགས་པས་ཐེར་འདོན་བྱས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། མདོ་སྟོད་དཀར་མཛེས་ནང་རང་དབང་གི་ཆེད་དུ་འབོད་སྒྲ་སྒྲོག་མཁན་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་དང་དམ་དྲག་བྱེད་མུས་ལ། ས་ག་ཟླ་བའི་ཚེས་15ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁེ་ཉིན་བོད་ཟླ་4པ་ས་ག་ཟླ་བའི་ཚེས་ཆེན་15འི་ཕྱི་དྲོར་བཞུགས་སྒར་རྡ་རམ་ས་ལར་མར་མེའི་ཁྲོམ་སྐོར་གྱི་ཛ་དྲག་ལས་འགུལ་ཞིག་སྤེལ་འདུག་པ་དེའི་ནང་བོད་མི་སེར་སྐྱ་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་མཉམ་ཞུགས་བྱས་ཡོད་པ་རེད། ལས་འགུལ་དེའི་ཐོག་ནས་བོད་མདོ་ཁམས་དཀར་མཛེས་ཁུལ་དུ་གྲྭ་བཙུན་གཙོ་བོར་གྱུར་པའི་བོད་མི་རྣམས་ཀྱིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་གཅིག་མཇུག་གཉིས་མཐུད་བྱས་པ་དེ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། དེ་བཞིན་རྒྱ་གཞུང་ནས་བོད་མིའི་ཐོག་དམ་དྲག་གནོན་སྡོམ་བྱེད་བཞིན་པར་ངོ་རྒོལ་དང་། བོད་མི་འཛིན་བཟུང་བྱུང་བ་རྣམས་གློད་གྲོལ་ཡོང་བའི་སྐུལ་མ་བྱེད་རྒྱུ་བཅས་གཙོ་བོར་ཡིན་པ་རེད། དེའི་ཐོག་ཏྲེ་ཧོར་སྐྱིད་སྡུག་གི་ཚོགས་གཙོ་ཟུར་པ་དགེ་བཤེས་བློ་བཟང་བསྟན་འཕེལ་ལགས་ཀྱིས་གསུང་ཡག་ལ། དེ་ནས་ཕ་རི་ཚིག་ཁོ་རང་ཚོ་ཆེས་དེ་འདྲའི་གི་ཞི་བའི་ཐོག་ནས་ལས་འགུལ་མང་པོ་ཅིག་སྤེལ་གི་ཡོད་རེད། དེ་ནས་ཡིན་ན་ཡང་ང་ཚོ་ཚེ་འདྲ་པར་འདྲ་པོ་དང་གནས་ཚུལ་གསལ་པོ་དེ་ཡོང་མི་ཐུབ་པ་དེ་ཁོ་རང་ཚོ་དོན་དག་ཧ་ཅང་གི་ཤུགས་ཆེན་པོ་འདུག་དེ་འདྲའི་གི་རྐྱེན་པས་དེ་རིང་ང་ཚོ་ཚེས་པ་15གི་དགོང་དག་ལ་བོད་སྤྱི་སྲིད་ཚོགས་པ་གི་དབུ་ཁྲིད་ནས་ང་ཚོ་མར་མེ་ཁྲོམ་སྐོར་ཅིག་གི་དེ་ནས་ལས་འགུལ་ཅིག་སྤེལ་གི་ཡོད། ཡང་ཚོགས་འཛོམས་དེའི་ཐོག་ཕེབས་པ་མདོ་སྟོད་སྤྱི་འཐུས་གངས་ལྷ་མོ་ལགས་ཀྱིས་མི་མང་ལ། ད་རེས་ས་ག་ཟླ་བའི་ཚེས་15ཉིན་རྣམ་དཀར་དགེ་བའི་བྱ་བ་མང་པོའི་ནང་ཞུགས་ནས་ལྷོད་ལྷོད་མ་བསྡད་པར། གཞིས་ལུས་བོད་མིར་གདུང་སེམས་མཉམ་སྐྱེད་བྱེད་རྒྱུ་དེ་ནི་ཛ་དྲག་གི་ལས་དོན་ཞིག་ཆགས་ཡོད་ཅེས་དང་། གནས་སྟངས་དེ་བོད་ཁམས་ཏྲེ་ཧོར་གཅིག་པུ་གི་དོན་དག་མིན་པ། ཨ་ནི་བོད་མི་ས་ཡ་དྲུག་གི་གནས་ཚུལ་ཡིན་པ་དེ་འདྲ་ལ་ངོས་འཛིན་བྱས་ནས། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་གི་མེག་ལོད་གྷན་ཇི་ཁྲོམ་གཞུང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་བར་གྱི་ཛ་དྲག་གི་མར་མེ་ཁྲོམ་སྐོར་གྱི་ལས་འགུལ་དེ་ནི་བོད་ཀྱི་93ལས་འགུལ་ཚོགས་པས་གོ་སྒྲིག་བྱས་པ་ཞིག་ཡིན་པ་རེད། ཁེ་ན་ཌའི་ནུབ་རྒྱུད་གྲོང་ཁྱེར་ཝན་ཁུ་ཝར་ནང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཁེ་ན་ཌའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚན་པས་རྒྱ་ནག་གིས་དབང་བའི་གཏེར་དངོས་སྔོག་འདོན་ཚོང་པ་ཆེ་གྲས་ཨིན་སྐད་ནང་China Gold International Resource། རྒྱ་སྐད་ནང་ཀྲུང་གོ་ཅིན་ཁུང་ཟེར་བའི་ལས་ཁུངས་ཡོད་པ་དེ་ཡི་མདུན་དུ་ངོ་རྒོལ་སྐད་འབོད་བྱས་འདུག་དེ་ཉིད་བཟོ་ཚོང་ཁང་དེའི་ཕྱི་ལོ་2011གི་ལོ་འཁོར་ཚོགས་འདུ་འཚོགས་པའི་ཉིན་མོ་ཡིན་འདུག་བཟོ་ཚོང་ཁང་དེའི་ལས་ཁུངས་ཀྱི་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་དང་ཝན་ཁུ་ཝར་ས་གནས་ཀྱི་བོད་མི་ཁག་ཅིག་གིས་འཕྲེད་དར་ཐོག་བོད་དུ་གཏེར་ཁ་སྔོག་འདོན་མཚམས་ཆོད། བོད་ཀྱི་རང་བྱུང་ཐོན་ཁུངས་འཕྲོག་བཅོམ་བྱེད་རྒྱུ་མཚམས་ཞོག་ཟེར་བ་སོགས་བཀོད་པ་འཁྱེར་ཏེ། བོད་སྤྱི་དང་ལྷག་པར་དུ་བཟོ་ཚོང་ཁང་འདིས་སྔོག་བཞིན་པའི་རྒྱལ་ས་ལྷ་སའི་ཉེ་འཁྲིས་ཀྱི་མལ་གྲོ་གུང་དཀར་རྫོང་གི་ས་གནས་རྒྱ་མའི་ནང་གཏེར་ཁ་སྔོག་འདོན་བྱས་པའི་ངན་འབྲས་སུ་ས་གནས་བོད་མི་ལ་གནོད་འཚེ་དང་རང་བྱུང་ཁོར་ཡུག་ལ་གཏོར་བཤིག་ཇི་ལྟར་བྱུང་ཡོད་པའི་གནས་ལུགས་མ་ཤེར་བདག་པོ་དང་བཟོ་ཚོང་ཁང་གི་འགན་འཛིན། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་ཐབས་བྱས་འདུག་ཁེ་ན་ཌའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་མི་ཁེ་ན་ཌའི་ནང་འཚར་ལོངས་བྱུང་བ་འཇིགས་མེད་དོན་ལྡན་ལགས་ནི་ངོ་རྒོལ་འགོ་ཁྲིད་པ་ཅིག་ཡིན་པ་དང་། ཁོང་རྣམ་པས་རྒྱ་མའི་ཡུལ་མིས་བོད་དུ་དཀའ་ངལ་བཤད་ས་མེད་པ་དང་། གལ་ཏེ་བཤད་ན་འཕྲལ་མ་ཉིད་དྲག་གནོན་བྱུང་བས་གཏེར་ཁ་སྔོག་འདོན་གྱི་ཁོར་ཡུག་ལ་རྗེས་འབྲས་ངན་པ་བྱུང་སྟེ། བོད་མི་རྣམས་ལ་དཀའ་ངལ་འཕྲད་པའི་བདེ་སྡུག་བོད་ནས་འབྱོར་བའི་ཡི་གེ་དབྱིན་ཡིག་ནང་བསྒྱུར་ཞིང་། རྒྱ་མའི་ནང་རྒྱ་མིས་གཏེར་ཁ་སྔོག་འདོན་བྱས་པ་ནས་བཟུང་ཡུལ་མི་བོད་མི་ཚོའི་འཐུང་ཆུ་མི་གཙང་བ་ཆགས་པ་དང་། ཡུལ་མི་དང་སྒོ་ཕྱུགས་རྣམས་ལ་ནད་ཕོག་པ་མ་ཟད། འབྱུང་འགྱུར་ཁོར་ཡུག་ཉམས་རྒྱུའི་སྐོར་གྱི་སྙན་ཐོ་སོགས་འགྲེམས་ཏེ། གཏེར་ཁ་སྔོག་ཡུལ་གྱི་ཡུལ་མི་བོད་མི་ཚོར་སྨྲ་བརྗོད་ཀྱི་རང་དབང་བྱུང་བྱུང་བར། ཡུལ་མིའི་རང་བྱུང་གཏེར་ཁའི་ཁེ་སྤོགས་ལེན་པའི་ཐོབ་ཐང་མེད་པ་སོགས་ཀྱི་སྐད་འབོད་བྱས་འདུག་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་འཁྲུངས་ཡུལ་ཡིན་པའི་མལ་གྲོ་གུང་དཀར་རྫོང་གི་ས་གནས་རྒྱ་མའི་ནང་རྒྱ་ནག་གིས་ཡུན་རིང་ནས་གཏེར་ཁ་སྔོག་འདོན་བྱས་ཡོད་པ་དང་། ཕྱི་ལོ་2009ལོར་རྒྱ་མའི་ཡུལ་མི་བོད་མི་ཚོའི་འཐུང་ཆུ་འབག་བཙོག་ཆགས་པ་དང་། རྩྭ་ས་སྐམ་པས་ས་ཆག་རྡོ་ཆག་ནས་ཡོད་པའི་འབྲོག་པ་རྣམས་གནས་སྤོས་བྱེད་དགོས་ཁག་པའི་དཀའ་ངལ་འཕྲད་པའི་གཏེར་ཁ་སྔོག་འདོན་མཚམས་ཞོག་པའི་ངོ་རྒོལ་སྐད་འབོད་བྱས་ཡོད་འདུག་ཀྱང་། ཕྱི་ལོ་2010ལོར་པད་མ་འཕྲིན་ལས་དང་ཀྲང་ཅི་ལིང་སོགས་འོངས་ཏེ། རྒྱ་མའི་གཏེར་ཁ་ཀྲུང་གོ་ཅིན་ཁུང་ལ་འཚོང་པའི་སྒོ་འབྱེད་ཀྱི་མཛད་སྒོ་སོགས་བྱས་ཡོད། ཡངས་ཤིང་རྒྱ་ཆེ་བའི་བོད་ཀྱི་སྣོད་བཅུད་ནང་ཐོན་ཁུངས་གང་དང་གང་ཡོད་མིན་རྒྱ་ནག་གཞུང་གིས་ཞིབ་འཇུག་ལྷག་པར་བྱས་ཡོད་པའི་ཁོངས། རྒྱ་ནག་དང་དེ་བཞིན་ཕྱི་རྒྱལ་ཡུལ་གྲུའི་ས་གཤིས་དཔྱད་རིག་གི་ཆེད་ལས་པ་བོད་དུ་ཆེད་གཏོང་གིས་བོད་ཀྱི་སྣོད་བཅུད་ནང་གཏེར་ཁ་ཞིབ་འཇུག་བྱས་ཡོད་པ་དེ་གཅིག་ཡིན། ཞིབ་འཇུག་དེ་ཚོའི་ནང་མཐོ་སྒང་བོད་ཀྱི་སྣོད་བཅུད་ནང་ལྕགས་དང་ཟངས། ཞ་ཉེ། གསེར། ཏི་ཚ་སོགས་ཀྱི་ཊོན་ཁྲག་ཁྲིག་ཁྲག་ཁྲིག་བྱས་པའི་གཏེར་ཁ་600ལྷག་ཡོད་པ་རྒྱ་ནག་གཞུང་གི་གཞུང་གཉེར་ཚགས་ཤོག་ནང་ལོ་བཞིའི་སྔོན་གྲངས་ཐོ་བཏོན་མྱོང་ཡོད། རྒྱ་ནག་གཞུང་གིས་རྒྱ་སྐད་ནང་ཤི་པུ་ཏཱ་ཁའེ་ཧྥ་ཟེར་བ་ནུབ་ཕྱོགས་ཀྱི་འཛུགས་སྐྲུན་ཆེན་མོ་ཟེར་བའི་ཡུན་རིང་པོར་འཛིན་རྒྱུའི་སྲིད་བྱུས་འོག་བོད་ཀྱི་གཏེར་ཁ་དེ་རྣམས་སྔོག་འདོན་རྒྱ་ཆེ་བྱས་པའི་དབྱེ་ཞིབ་ཡོད། རྒྱ་གར་གྱི་བྱང་ཤར་དུ་གནས་པའི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ནང་ས་ག་ཟླ་བའི་ཚེས་15་སྲུང་བརྩིའི་དུས་ཆེན་གཟབ་རྒྱས་ཤིག་བཏང་གནང་ཡོད་པ་རེད། རྒྱུ་སྐར་ས་ག་འཆར་བའི་ཧོར་ཟླ་བཞི་པའི་ཚེས་15་ནི། སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་མཛད་པ་གསུམ་འཛོམས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་ཡིན་པས། ནང་པའི་ཆོས་དད་པ་ཚོས་དམིགས་བསལ་དུ་རྩ་ཆེར་བརྩིས་ཏེ། ཟླ་བ་འདིའི་ནང་ཆོས་སྤྱོད་ཀྱི་བྱ་བ་ཤིན་ཏུ་མང་པོ་ཞིག་སྤེལ་སྲོལ་ཡོད་པ་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ནང་དུ་ཡང་ཚེས་15འི་ཉིན་མོ། ནང་པའི་དགེ་འདུན་པ་ཚོས་སེམས་པ་འགྲིག་ཞིང་གདུང་རྒྱ་གླིང་གི་སྣེར་བསུས་ཏེ། དད་ལྡན་པ་མང་ཚོགས་བརྒྱ་ཕྲག་མང་པོ་དང་ལྷན་དུ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཕེབས་བྱང་དུ་གདན་འདྲེན་པ་སོགས་ཀྱི་ཐོག་ནས་དུས་ཆེན་ལ་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་དང་། ལྷག་པར་དུ་གོམས་སྲོལ་གྱི་ཆོས་ཀྱི་དུས་ཆེན་དེའི་ནང་སློབ་ཕྲུག་ཀྱང་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད། ནང་པ་སངས་རྒྱས་པའི་ཆོས་ལ་དད་ལྡན་པ་ཚོས་ས་ག་ཟླ་བ་དེ་ལ་འབུམ་འགྱུར་གྱི་ཟླ་བ་ཞེས་བརྗོད་དེ། ཟླ་བ་དེའི་ནང་དུ་ཕྱག་འཚལ་སྐོར་སྦྱོང་དང་དམར་ཟས་སྤངས་པ། དགེ་རྩ་སྒྲུབ་པ་སོགས་བྱེད་རྒྱུ་དེས་ཕན་ཡོན་ལྡབ་འགྱུར་ཡོང་རྒྱུ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པའི་སྐོར། རྣམ་རྒྱལ་བུ་ཏི་ཡ་ཞུ་བས་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་འགྲེལ་བརྗོད་ཞིག་གནང་ཡོད་པ་རེད། That Buddha was born and then དེ་རིང་ནི་དམིགས་བསལ་གྱི་དུས་ཆེན་གལ་ཆེན་ཞིག་རེད། དེ་རིང་གི་ཉིན་མོ་དེར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པ་བཅས་ཀྱི་ཉིན་མོ་ཁྱད་པར་ཅན་ཞིག་ཡིན་པས། ནང་པ་ཚོས་དེ་རིང་དགེ་བ་གང་བསགས་པ་དེའི་ཕན་ཡོན་ནི་རྒྱུན་ལྡན་ལས་ལྡབ་ཀྱིས་ཆེ་བ་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད། བྱས་ཙང་ཧ་ཅང་གི་གལ་ཆེན་པོ་རེད། མཛད་སྒོའི་ནང་དུ་ནང་ཆོས་ལ་དད་ལྡན་པ་མི་རབས་གསར་པ་མང་པོ་ཞིག་ཡོད་པའི་ནང་ནས། བུ་མོ་ཨང་ཀོ་ལ་བུ་ཏི་ཡ་ཞུ་བ་གཅིག་ཡིན་པ་དང་། ཁོང་གིས་གསར་འགོད་པར། First and foremost, like, this festival is རྩ་ཆེའི་ནང་པའི་ཆོས་ཀྱི་དུས་ཆེན་དེའི་ནང་། ནང་ཆོས་ལ་དད་ལྡན་པ་མི་རབས་རྒན་གཞོན་འདྲ་མིན་ཚང་མ་མཉམ་ཞུགས་གནང་གི་ཡོད། ང་ཚོ་ས་ཆ་མི་འདྲ་བ་མང་པོ་ནས་ཡོང་སྟེ་མཉམ་འཛོམས་བྱེད་ཀྱི་ཡོད་པས་ཉམས་མྱོང་ཡང་ཡག་པོ་ཞིག་ཡོང་གི་འདུག་ཅེས་གསུངས་ཡོད་པ་རེད། འབྲས་ལྗོངས་ནང་གི་མི་མང་ཚོས་ས་ག་ཟླ་བའི་རིང་དུ་དགོན་པར་མཆོད་མཇལ་དང་ཕྱག་མཆོད་འབུལ་སོགས་ནམ་རྒྱུན་དང་མི་འདྲ་བར་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱ་ཆེ་ཞིག་སྤེལ་གྱི་ཡོད་པའི་སྐོར་གསར་འགྱུར་བཏང་འབྱོར་དེའི་ནང་དུ་གནས་ཚུལ་བཀོད་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་སམ་གྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཏ་རུན་གོ་གོའི་མངའ་སྡེ་དེ་བརྒྱུད་རྒྱུག་པའི་བོད་ཀྱི་ཆུ་མོ་ཡར་ཀླུང་གཙང་པོ་ནས་རྒྱ་ནག་གཞུང་གིས་ཆུ་ཁ་བསྒྱུར་ཏེ་ཆུ་མཛོད་རྒྱག་རྒྱུའི་ལས་གཞིས་རྒྱ་གར་གྱི་ས་བབ་དང་ཁོར་ཡུག་ལ་གནོད་འཚེ་འབྱུང་ཉེན་ཐོག་བློ་འཚབ་གླེང་ཡོད་འདུག། བློན་ཆེན་གོ་གོའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་བློན་དང་བློན་ཆེན་གཞན་མཇལ་འཕྲད་ལ་ཕེབས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་དང་སྲིད་བློན་གྱི་ལས་ཁུངས་ཀྱིས་བོད་སར་ཆུ་མོ་ཡར་ཀླུང་གི་ཆུ་ཁ་བསྒྱུར་ཀྱང་། རྒྱ་གར་ལ་དོ་ཕོག་མི་ཡོང་བ་བྱ་རྒྱུ་རྒྱ་ནག་གིས་འགན་ལེན་བསྒྲགས་གཏམ་སྤྲད་ཡོད་པ་བློན་ཆེན་གོ་གོའི་ལ་བརྗོད་ཡོད་འདུག། བལ་ཡུལ་དུ་དམར་ཤོག་གི་གྱེན་ལོག་པ་ཚོས་དེ་སྔ་བཞག་པའི་ས་འོག་གི་འབར་མདེལ་མཇུག་ཤོས་ཁག་མེད་པ་བཟོ་ཚར་བའི་རྗེས་སུ། གཟའ་འཁོར་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བལ་ཡུལ་ས་མེ་མེད་པའི་ཡུལ་ལ་གསལ་བསྒྲགས་བྱས་ཡོད་པ་རེད། སོག་པོའི་སྲིད་བློན་སུག་བྷ་དར་བཱད་པོལ་ཕྱི་ཚེས་15འི་ཉིན་པེ་ཅིང་དུ་རྒྱ་ནག་ལ་དགོས་མཁོ་ཆེ་བའི་རྡོ་སོལ་གྱི་གཏེར་ཁ་སྔོག་འདོན་ལས་དོན་གྲོས་བསྡུར་བྱས་པར་ཕེབས་ཡོད་འདུག། སོག་པོའི་སྲིད་འཛིན་སྐུ་ཞབས་ཐག་སའི་ཨལ་བྷ་ཏོཇ་རེས་གཟའ་ཕུར་བུའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཇལ་བར་ཕེབས་ཡོད། རེས་གཟའ་ལྷག་པའི་མཚན་མོ་དང་ཕུར་བུའི་སྔ་དྲོ་འཛམ་གླིང་གི་ཤར་གླིང་དང་ནུབ་གླིང་དུ་རིམ་གྱིས་ཟླ་འཛིན་ཆུ་ཚོད་5་དང་ཕྱེད་ལྷག་ཙམ་འགོར་བ་ཞིག་བྱུང་ཡོད། རྩོམ་རིག་སྒྱུ་རྩལ་ཐད་ནོ་བེལ་གཟེངས་རྟགས་འབུལ་བཞེས་མཛད་ཡུལ་ཕེ་རུའི་རྩོམ་པ་པོ་དང་སྲིད་དོན་པ་དེ་བཞིན་གསར་འགོད་པ་ཡང་ཡིན་པའི་གྲགས་ཅན་སྐུ་ཞབས་མཱ་རི་ཡོ་ཝར་གྷས་ལོ་སས་གཟའ་འཁོར་འདིར་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དུ་ཇི་ལྟར་གདན་ཞུས་ལྟར་ཕེབས་རིང་། རྒྱ་ནག་གཞུང་གིས་མི་ལོ་11་རིང་བཙོན་འཇུག་བྱས་པའི་སྐུ་ཞབས་ལིའུ་ཞའོ་པོ་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་བཙོན་འཇུག་བྱས་པར་ངོ་རྒོལ་གྱི་རྩ་ཚིག་ཡིག་ཆར་ཁོང་གིས་མཚན་རྟགས་བསྐྱོན་གནང་ཡོད་པ་ཧྲང་ཧའེ་དུ་གསུངས་འདུག། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཆ་རྐྱེན་འཐབ་རྩོད་པ་རྒྱ་མི་རྩོམ་པ་པོ་སྐུ་ཞབས་ལིའུ་ཞའོ་པོ་རྒྱ་ནག་གཞུང་གིས་རྒྱལ་ཁབ་ལ་རྒྱབ་འགལ་བྱེད་སྒོ་བརྒྱུད་སྐུལ་བྱས་པའི་ཉེས་འཛུགས་འོག་བཙོན་འཇུག་བྱས་རིང་ན་ནིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་བྱུང་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་གི་གདན་ཞུའི་ཐོག་ཐེངས་དང་པོར་རྒྱ་ནག་ལ་ཕེབས་པའི་སྐུ་ཞབས་མཱ་རི་ཡོ་ཝར་གྷས་ལོ་སས། བཟོད་སྒོམ་བྱེད་དགོས་མཁས་པའི་དབང་གཙོ་སྨྲ་བ་ཚོར་སྙིང་སྟོབས་ཆེན་པོས་ཁ་གཏད་བྱེད་མཁན་དཔའ་རྒོད་ཚོས་རང་སོ་སོ་གཅིག་པུ་མིན་པར་ང་ཚོ་ཚང་མས་རང་དབང་གི་སླད་འཐབ་རྩོད་བྱེད་ཀྱི་ཡོད་པ་གསུངས་ཏེ་བསྟོད་བསྔགས་ཞུས་ཤིང་། ཧྲང་ཧའེ་གི་རྒྱལ་སྤྱིའི་སློབ་སྦྱོང་གི་གཙུག་ལག་སློབ་གཉེར་ཁང་དུ་གསུང་བཤད་ཅིག་གནང་སྐབས། སློབ་ཕྲུག་ཚོས་སྲིད་དོན་ནང་མཉམ་ཞུགས་ཆེ་བ་བྱེད་དགོས་པ་གསུངས་འདུག། Escribir, porque lo que yo quería mostrar en esa novela era cómo un gobierno dictatorial y autoritario ཁོང་གིས་སྲིད་དོན་ཆབ་སྲིད་པའི་ལག་ཁོ་ནར་འཇོག་ཉེན་མེད་པ་དང་། དེ་ལྟར་བྱས་ན་སྲིད་ལ་ཉམས་རྒུད་འབྱུང་གི་ཡོད་པ་དང་། རྒྱལ་འབངས་མི་རེ་ངོ་རེས་རང་གི་རྒྱལ་ཁབ་ཀྱི་ཆབ་སྲིད་ནང་མཉམ་ཞུགས་ལེགས་པར་བྱེད་དགོས་པ་གསུངས་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྤྱན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གསར་འགྱུར་ཞིབ་ཕྲ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།